ཧེ་ལོ། བཀྲ་ཤིས་བདེ་ལེགས། नमस्ते। मैं आप सबके चाहते दोस्त टुक्कू फिर आप सबके सामने हाजिर हूँ। आज 2021 का पहला मिशन आपके सामने लेके आया हूँ। ये जो मिशन है, पानी का बारे में है। तो हमारा पंचाम्बू कॉलोनी के पास में एक छोटा सा गांव है, तो उस गांव में पानी का बहुत बड़ा समस्या है। स्पेशली समर का टाइम में पानी पूरा सूख जाता है, तो गंदा पानी पीना पड़ता है। तो उसका साथ साथ में डिजीज़ ज़्यादा आ जाता है, specially skin disease, gastric का। इसलिए गांव लोग मेरा पास में आया तो कुछ पानी के लिए मदद मांग रहा था। तो मेरा अकेला तो कुछ नहीं कर सकता, तो मैंने मेरा एक अपना यार जिगरी दोस्त हांगकांग में रहता है, टिबेटन है, उसका नाम है लुडो, उसको इस पानी के विषय में बात किया था। तो तुरंत उसने हाँ कर दिया, क्योंकि वैसे तो हमारा एनजीओ में ज़्यादा नए काम के लिए हमारा लुडो, मेरा दोस्त, हमेशा हमारा साथ देता था। तो इस बार में भी ये जो कुआं खोल रहा है, उसका भी उसने साथ दिया। तो काम शुरू हो गया। तो अब देखिए काम कैसा चल रहा है। ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་2021གི་ད་ལས་འགུལ་གསར་པ་དེ་དེ་རིང་ནས་འགོ་བཙུགས་ཀྱི་ཡོད། ཨ་ནི་2021གི་ལས་ཀ་དེ་ཆུ་གི་ལས་ཀ་ནས་འགོ་བཙུགས་ཀྱི་ཡོད། གང་ཡིན་ཟེར་ན། དེ་རྒྱ་གར་གྲོང་གསེབ་ཅིག་ཡོད་རེད། ཨ་ནི་རྒྱ་གར་གྲོང་གསེབ་འདི་གི་ནང་ལོགས་ལ་ཆུ་གི་དཀའ་ངལ་དཔེ་མི་སྲིད་ཀྱི་ཆེན་པོ་འདུག་སྤྱིར་བཏང་ཁོ་ཚོ་ཡོད་ཡ་ཆུ་མིག་ཆུང་ཆུང་ཅིག་འདུག་ཨ་ནི་ཆུ་མིག་ཆུང་ཆུང་འདི་དབྱར་ཁ་ལ་ཆུ་མིག་དེ་ཡང་ཆུ་དེ་ཡང་ཉུང་རུ་འགྲོ་གི་འདུག་ད་ག་ནང་བཞིན་གྱི་བ་ཕྱུགས་དང་མ་ཧེ་དང་དེ་ཚོ་ཚང་མ་ཆུ་མིག་ནང་ལ་འཛུལ་འགྲོ་གི་འདུག་བ། ཆུ་པུ་ར་བཙོག་པ་ཆགས་ཀྱི་འདུག་བ། ཨ་ནི་འདི་མེད་ན་ཡང་ཆུ་ལེན་ག་དེ་ཡང་ཕར་ཐག་རིང་པོ་འདྲ་བོ་ཅིག་འགྲོ་དགོས་འདུག་ཨ་ནི་ལམ་ཁ་དེ་ཡང་པུ་ར་འདམ་བག་ལམ་ཁ་རེད་ཤག་གང་ཅི་ཁོང་ཚོ་ཆུ་གི་དཔེ་དཀའ་ངལ་བྱས་ནས། ཨ་ནི་དབྱར་ཁ་ཆུ་བཙོག་མ་མེད། ཆུ་བཙོག་པ་འཐུང་རུ་བ། ཨ་ནི་གེ་སི་ཊིག་དང་པགས་པ་དང་འདི་འདྲའི་ན་ཚ་འདྲ་མི་འདྲ་འདི་འདྲ་ན་འདི་འདྲ་བྱེད་ཀྱི་འདུག་བ། ཨ་ནི་ཁོང་ཚོ་ང་ཡི་སར་སླེབས་སོང་། ཆུ་གི་འདི་འདྲ་བྱས། ཆུ་གི་ཅིག་ག་རེ་ཟེར་དགོས་རེད། ཆུ་དོང་འདི་འདྲ་ཅིག་བཙུགས་ཀྱི་ཡིན། རོགས་པ་བྱེད་རོགས་བྱེད་ཟེར་གྱི་འདུག་ཨ་ནི་ངས་ལམ་སང་འོང་ག་ཡི་ལབ་ཐུབ་མ་སོང་། གང་ཡིན་ཟེར་ན་ང་རང་ལས་འགུལ་མང་པོ་ཡོད་རེད། ཨ་ནི་ང་མི་གཅིག་གིས་ཅིག་དངུལ་དེ་འདྲ་བྱས་ལམ་སང་ལམ་སང་ཐབས་ཤེས་བྱེད་ཐུབ་ཀྱི་མི་འདུག་བ། དཀའ་ལས་འདུག་བ། ངས་བསམ་བློ་བཏང་དགོས་ལབ་ཡིན། ད་ལྟ་ཧོང་ཀོང་ལ་ཡོད་དེ་ངའི་གྲོགས་པོ་བློ་གྲོས་རྒྱལ་མཚན་ཟེར་གྱི་རེད། ཁོ་རང་ཡིན་ཡ་བལ་ཡུལ་ནས་རེད། ད་ལྟ་ཧོང་ཀོང་ལ་བཞུགས་ཀྱི་ཡོད་རེད། ཁོ་རང་ལ་ངས་འདི་སྒང་ལ་སྐད་ཆ་བཤད་ཡིན་པ། ཁོ་རང་གིས་ལམ་སང་ཡིན་ད་ཡིན་ལབ་སོང་བ། སྤྱིར་བཏང་ད་ལྟ་ངེད་ཀྱི་ཨེན་ཇི་ཨོ་ནང་ལོགས་ལ་རོགས་པ་མང་ཆེ་བ་འདྲ་བོ་འདི་ད་ལྟ་བློ་གྲོས་ལ་ཁོ་རང་གིས་རོགས་པ་གནང་གི་ཡོད་རེད། ད་རིང་ཆུ་འདི་ཡང་ཁོ་རང་གིས་ལམ་སང་འོང་ཟེར་གསུངས་སོང་བ། ཡོད་གསུངས་པ་ནང་བཞིན་བྱས་ནས་ནི་ང་ཚོ་ལས་ཀ་འགོ་བཙུགས་ཡིན་པ། ད་ལས་ཀ་འགོ་བཙུགས་ནས་ད་ལྟ་ལས་ཀ་བྱེད་བཞིན་པ་རེད། ཅིག་གཟིགས་གནང་དང་རེད་བ། གང་ཡིན་ཟེར་ན་གློག་མེད་ན་ཡང་ཁོ་སྦ་ཏི་སྤར་ཡ་ཡོད་རེད་བ། གཟུགས་པོ་ལ་གནོད་ཡ་ག་ཡེ་ཡོད་མ་རེད་བ། དེ་ནི་ལམ་ཁ་མེད་ན་ཡང་ད་ལམ་ཁ་ཅིག་ཁོ་འགྲོ་ལོགས་སུ་བྱུང་ན་འགྲིག་གི་རེད་བ། ད་ཆུ་འདི་བསམ་བློ་ག་འདྲས་བཏང་ན་དཔེ་མི་སྲིད་ཀྱི་གནད་འགག་ཆགས་ཀྱི་འདུག་གང་ཡིན་ཟེར་ན་ཆུ་འདི་མ་འཐུང་རང་འཐུང་རེད་བ། ཨ་ནི་ཆུ་འདི་གཙང་མ་མེད་འདི་འདྲ་བྱས་ན་ཨ་ནི་མི་ན་འགྲོ་གི་འདུག་བ། ཨ་ནི་ན་སོང་ན་དཀའ་ལས་ཆེན་པོ་རེད་བ། ཡང་སྨན་ཁང་འགྲོ་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་འགྲོ་སོང་ཆེན་པོ་རེད། ད་ག་ནང་བཞིན་གྱི་མི་ཤི་རྐྱེན་ཆག་ཡོང་སྲིད་པ་རེད། བསམ་བློ་མང་པོ་བཏང་ཡ་ནི་ཆུ་འདི་དཔེ་གནད་འགག་ཆགས་ཀྱི་འདུག་བ། ད་ག་རེ་ཡིན་ན་མེད་ན་གང་ཅིའི་བློ་གྲོས་ལགས་ཀྱིས་དེ་འདྲ་སྦྱིན་བདག་གནང་སོང་། དུས་དང་རྣམ་པ་ཀུན་ཏུ་རོགས་པ་གནང་བསྡད་ཀྱི་རེད། འདི་གྲོང་གསེབ་འདི་ལ་དངོས་གནས་ད་རིང་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་བྱུང་སོང་། ཨ་ནི་གྲོང་གསེབ་འདི་གི་མི་མང་དང་ང་རང་གཙོས་པའི་ཨ་ནི་ང་ཚོ་རྒྱུན་ལས་གཙོས་པའི་ང་ཚོ་ཚང་མ་གི་ཡ་བློ་གྲོས་ལགས་ཀྱི་ནང་མི་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་ཁྱེད་རང་གིས་དུས་དང་རྣམ་པ་ཀུན་ཏུ་རོགས་པ་གནང་ཡ་འདི་ག་དུས་ཡང་ང་ཚོ་སེམས་ལ་བརྗེད་ཀྱི་མེད་ཞུ་ཡ་ཡིན། ད་ཕལ་ཆེར་ཁྲོན་པ་ལས་ཀ་ཕལ་ཆེར་ཚར་འགྲོ་གི་རེད། ད་ཅི་དང་པོ་ས་སྟོང་པ་ཅིག་ལ་ལས་ཡིན་པ། ཨ་ནི་ས་བྲུས་ཡིན་པ། ད་ད་ཅི་ས་ནང་ལོགས་ཀྱི་ལས་ཀ་བྱས་རེད། ད་ས་ཕྱི་ལོགས་ཀྱི་ལས་ཀ་རེད། གཟིགས་གནང་དང་ཆུ་དཔེ་མི་སྲིད་ཡག་པོ་འདུག་ཆུ་ཕིཊ་12དང་15གི་བར་ལ་ཡོང་གི་འདུག་ཆུ་ཕིཊ་12དང་15ཟེར་དུས་དཔེ་མི་སྲིད་མང་པོ་རེད། ཆུ་རྫོགས་ཡག་གི་སེམས་ཁྲལ་ཁོ་རང་ཡོད་མ་རེད་ད། ད་ང་ཚོ་སང་ཉིན་ཨོ་པ་ནིང་བྱེད་ཡག་གི་འཆར་གཞི་ཡོད། ཨོ་ད་དེ་རིང་ཨོ་པ་ནིང་རེད། ད་ང་ཚོ་དེ་རིང་ཨོ་པ་ནིང་སེ་ར་མོ་ནི་རེད། ད་དེ་གྲོང་གསེབ་དེ་ཚོ་ཚང་མ་ལས་ཁྲོན་པ་སྲིད་དེ། ད་ཁྲོན་པ་ཚང་མ་ཚར་ཚར་རེད། ག་འདྲ་ཡག་པོ་རེད་དེ། ཨོ་ཡ། ད་དེ་སྦྱིན་བདག་བློ་གྲོས་རྒྱལ་མཚན་ཧོང་ཀོང་ལ་བཞུགས་མཁན། ཁོ་རང་གི་མཚན་དེ་ལ་ཡོད། ད་ཨོ་པ་ནིང་ཚར་སོང་། ད་རྒྱ་གར་གྱི་ལུགས་སྲོལ་ལ་མུག་མི་ཏྲ་བྱེད་དགོས་རེད་བ། དེ་ཡིན་དུས་སྐབས་སུ་ད་རྒྱ་གར་སྐད་ལ་མུག་མི་ཏྲ་ཟེར་དུས། ཨ་ནི་ད་ལ་ཌུ་དང་། ད་ནང་བཞིན་གྱི་བར་ཕི་དང་ད་དེ་འདྲ་སྤྲད་ཡ་དང་ཟ་ཡ་གི་རྒྱ་གར་གྱི་གོམས་གཤིས་དེ་ལུགས་སྲོལ་རེད་བ། ད་དེ་རྟེན་འབྲེལ་གྱི་རྩ་བ་ཞིག་བརྩི་གི་ཡོད་རེད་བ། ཨོ་དེ་ཡིན་དུས་སྐབས་སུ་དེ་ནི་ད་ང་ཚོ་བར་ཕི་དང་ལ་ཌུ་དེ་ཚོ་ཟ་ཡ་འགོ་བཙུགས་ཡ་ཡིན། ད་གྲོང་གསེབ་དང་ང་ཚོ་མཉམ་དུ་ལ། སྤྱིར་བཏང་ངའི་ལས་ཀ་འདི་ད་སྤྱིར་བཏང་ངས་དུས་རྒྱུན་དུ་བཤད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་གཞིར་བཟུང་བྱས་ནས་ལས་ཀ་འདི་ད་ལོ་ཕལ་ཆེར་བརྒྱད་དགུ་ཅིག་འདི་འདྲ་ཅིག་ཕྱིན་སོང་། རྒྱལ་བ་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་ས་གནས་ཡུལ་མི་མཉམ་དུ་ལ་མཐུན་པོ་བྱེད་དགོས་རེད་གསུང་གི་འདུག་པ། ང་རང་གིས་བསམ་བློ་ག་འདྲས་བཏང་ན་ཡང་ས་གནས་ཡུལ་མི་མཉམ་དུ་ལ་མཐུན་འབྲེལ་བྱེད་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཤག་སྤྱིར་བཏང་རྒྱ་གར་གཞུང་ང་ཚོ་ལ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་རེད། ད་ང་ཚོ་གིས་ཡ་རྒྱ་གར་གཞུང་ལ་ཡ་དྲིན་ལན་འཇལ་ཡ་དེ་ང་ཚོ་གི་དམིགས་བསལ་རྒྱ་གར་གཞུང་ལ་དེ་དྲིན་ལན་གང་འཇལ་ཡ་མི་འདུག་སྟེ། ཡིན་ན་ཡང་ས་གནས་ས་ཐོག་ལ་ཡོད་བསྡད་རྒྱུ་གི་ང་རང་ཚོ་ཁྱིམ་མཚེས་ཡུལ་མི་ཉམ་ཆུང་དེ་ཚོ་ལ་རོགས་པ་བྱེད་ཐུབ་པ་ཡིན་ན་དེ་རྒྱ་གར་གཞུང་ལ་ཡ་དྲིན་ལན་འཇལ་བ་དང་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། གཅིག་པ་གཅིག་རྐྱང་ཆགས་དགོས་རེད། ང་རང་ཚོ་བོད་རང་བཙན་ཤོར་ནས་རྒྱ་གར་ལ་དང་པོ་སླེབས་དུས་སྐབས་སུ་དངོས་གནས་དྲང་གནས་ཀྱི་ས་དང་གནམ་མ་གཞི་གང་དགོས་ཀྱི་མེད་པའི་སྐབས་དེ་འདྲ་ལ་ནི་རྒྱ་གར་གཞུང་གིས་རོགས་སྐྱོར་བྱས་ནས་ང་ཚོ་དེང་སང་དཔལ་འབྱོར་དང་གང་ས་ཅི་གི་ཐད་ནས་ཡར་རྒྱས་ཡག་པོ་འགྲོ་བསྡད་དེ་རྒྱ་གར་གཞུང་དང་རྒྱ་གར་མི་མང་གཉིས་ཀྱི་ཐུགས་རྗེ་བཀའ་དྲིན་རེད་བ། དེ་ང་ཚོ་དུས་རྒྱུན་དུ་སེམས་ལ་བཞག་དགོས་ཡག་གི་གལ་ཆེན་པོ་རེད། ཨ་ནི་དུས་དང་རྣམ་པ་ཀུན་ཏུ་ད་སོ་སོ་གི་ཅིག་པེ་ཤག་ཡོང་ཁུངས་ཀྱི་ནང་ནས་ཡ་10%་10་དེ་འདྲས་མ་བྱུང་ན་ཡང་ད་1%་2་དེ་ཚོ་ཡིན་གཅིག་མིན་གཅིག་ཡ་དཀོན་མཆོག་ལ་མཆོད་པ་ཕུལ་ཡ་རེད། ངན་སོང་ལ་སྦྱིན་པ་བཏང་ཡ་རེད། དེ་ཚོ་བྱེད་དགོས་ཡ་དེ་ང་རང་གི་ངོས་ནས་ནི་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་བསྡད་ཀྱི་འདུག་སྤྱིར་བཏང་ད་ང་རང་འདྲ་བོ་ལ་ཆ་བཞག་གི་ན་དཀོན་མཆོག་བཀའ་དྲིན་གྱིས་ད་ཟ་ཡ་འཐུང་ཡ་དང་ཅིག་ག་རེ་ཡིན་ན་འགྲིག་ཐག་ཆོད་ཅིག་ཡོད། དགོས་ཡ་གར་ཁུ་ཅིག་མེད། ད་ང་ཁང་པ་འདི་འདྲའི་རྫིག་པོ་ཅིག་རག་རོགས་བྱས་ན། མོ་ཊ་རྫིག་པོ་འདི་འདྲ་ཅིག་ཡོད་རོགས་བྱས་ན། བེང་ནང་ལ་དངུལ་འདི་འདྲ་ཅིག་ཡོད་རོགས་བྱས་ན། རྩ་བ་ཉིད་ནས་དཀོན་མཆོག་ཡིད་བཞིན་ནོར་བུ་ཚེ་ཚུགས། དུས་དང་རྣམ་པ་ཀུན་ཏུ་རྩ་བ་ཉིད་ནས་བསམ་གྱི་མེད། ང་རང་ག་བ་ཡོད་ན་འགྲིག་ཐག་ཆོད་ཡོད། དཔེ་མི་སྲིད་སྐྱིད་པོ་ཡོད། སེམས་པ་སྐྱིད་པོ་ཡིན། ཡིན་ན་ཡང་མཚམས་མཚམས་བསམ་གྱི་འདུག་ང་ལ་འདི་ལས་དྲག་ཅིག་དཔལ་འབྱོར་ཡོད་ན་བསམ་གྱི་འདུག་གང་ཡིན་ཟེར་ན་འདི་བསམ་ཡ་འདི་ང་རང་དོན་དག་མེད་ད། ང་ད་རུང་འདི་ལས་དྲག་ཅིག་ཡོད་ན། ངས་འདི་ལས་ལྷག་ཅིག་ཕན་ཐོགས་ཐུབ་ཀྱི་རེད་བསམ་པ་དེ་འདྲའི་ཀུན་སློང་ཡོང་གི་འདུག་མ་གཞི། ང་རང་འདི་ལས་དྲག་ཡོད་ན་ང་རང་ད་རུང་ཟ་རྒྱུ་མང་ང་ཡོད་རེད། གོན་རྒྱུ་མང་ང་ཡོད་རེད། དེ་འདྲ་བསམ་གྱི་མེད་ད། དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་ལས་ཉམ་ཐག་ག་དེ་ཚོ་ལ་རོགས་པ་བྱེད་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཤག་ཨ་ནི་ཚང་མས་ཀྱི་དེ་དགོངས་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་གཞིར་བཟུང་བྱས་ནས་ཚང་མས་ཀྱི་དེ་དགོངས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ཤེར་བྱེད་རོགས་གནང་། སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ལགས་སེ། ཨ་ནི་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།